གི་རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་རང་ནས་ཐག་གཅོད་གནང་ཡག་གི་སྐུ་དབང་ཡོད་རེད། ཡོད་དེ་ཡོད་དེ། བཅའ་ཁྲིམས་དོན་ཚན་1་ནང་སྤྲད་ཡོད་རེད་བ། 67པ། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་། འགྲོ་ལུགས། སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ། ད་འདི་ཚིག་ཐག་ཆོད་པོའི་ཐོག་ནས། འདི་2011གི་སྔོན་ལ་ཡིན་ན། ཁོང་ཚོས་བཟོས་ནས་སྐྱབས་མགོན་རིན་པོ་ཆེ་ཆོག་མཆན་ཞུ་དགོས། ཟམ་གདོང་རིན་པོ་ཆེ་གི་སྒང་ནས་གི་ཞག་རྩི་གསུང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་བཅའ་ཁྲིམས་དོན་ཚན་67པ་གི་ནང་ལོགས་ནས་གི་ཁྲིམས་ཞིབ་ཁང་ལ་ཁྲིམས་ཀྱི་དངོས་གཞི་བཟོས་པ་གི་དབང་ཆ་དང་ཐོབ་ཐང་རྩ་བ་ཉིད་ནས་སྤྲད་ཡོད་མ་རེད། མེད་པའི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ལྟ་བཅའ་ཁྲིམས་དོན་ཚན་67པ་གི་ནང་ལོགས་ནས་གི་བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པ་གི་ཁྲིམས་ལུགས་གང་རུང་ལ་གཞི་བཅོལ་ནས་གི་ཡིན་གཅིག་མིན་གཉིས་གི་ཁྲིམས་ལུགས་བཟོ་དགོས་རེད་བ། ཡིན་པ་ཡིན་ནའང་བཅའ་ཁྲིམས་གང་ལ་གཞི་བཅོལ་ཡོད་རེད། ཁྲིམས་ལུགས་གང་དང་གང་ལ་གཞི་བཅོལ་ཡོད་རེད་ཟེར་ནས་གི་སྐད་ཆ་དྲིས་པ་ཡིན་ན། ཟམ་གདོང་རིན་པོ་ཆེ་ལ་ལན་རྒྱག་རྒྱུ་ཡོད་གི་ཡོད་མ་རེད། མི་མང་ལ་མགོ་སྐོར་གཏོང་ཡ་ཆེད་དུ་སྐད་ཆ་བཤད་ཡོད་རེད། དེ་མ་གཞི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་གི་ཁྲིམས་ལུགས་ལ་གཞི་བཅོལ་ནས་གི་ཁྲིམས་ཀྱི་དངོས་གཞི་བཟོ་རྒྱུ་དེ་མ་རེད། དེ་མིན་པ་ཙམ་སུ་མ་ཟད། དེའི་རྒྱུ་མཚན་སྒྲུབ་བྱེད་གཞན་པ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་འུ་ཐུག་ནས་གི་ཁྲིམས་ཀྱི་དངོས་གཞི་བཟོ་ལུགས་གཞུག་ལ། ད་ཁྲིམས་ལུགས་གང་གི་སྡེ་ཚན་གང་གི་ཁོངས་སུ་བཅུག་དགོས་པ་དེ་ཧ་མ་གོ་བ་ཞིག་ནས་གི་ད་ནི་ཁོ་རང་ཚོས་ག་རེ་ནང་ལོགས་ལ་བཅུག་ཡོད་རེད་ཟེར་བ་ཡིན་ན། སྤྱི་དམངས་ཞུ་གཏུག་གི་ནང་གསེས་ལྟ་བུ་ནང་ལོགས་ལ་བཅུག་ཡོད་རེད་པ། སྤྱི་དམངས་ཞུ་གཏུག་གི་ནང་གསེས་ནང་ལོགས་ལ་བཅུག་ན་འགྲིག་གི་ཡོད་མ་རེད། སྤྱི་དམངས་ཞུ་གཏུག་ཟེར་བ་ཡིན་ན། མི་མང་གིས་ཡར་ཞུ་གཏུག་བྱས་ནས་དེ་ནས་ཁྲིམས་གཅོད་བྱེད་ཡ་དེ་རེད་པ། ཡིན་པ་ཡིན་ནའང་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་ཡར་ཞུ་གཏུག་བྱེད་མཁན་དགོས་ཀྱི་ཡོད་མ་རེད། ཁྲིམས་དཔོན་གྱིས་ད་ཕར་ཕྱོགས་ཁྲིམས་དང་འགལ་འདུག་འགྲིག་གི་མི་འདུག་བསམ་པ་ཡིན་ན་ཁོ་རང་གིས་ཞུ་གཏུག་བྱེད་མཁན་མེད་ནས་གི་ཁྲིམས་གཅོད་བྱེད་པ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཞུ་གཏུག་བྱེད་མཁན་མེད་རྒྱུ་གི་ཁྲིམས་ཀྱི་དངོས་གཞི་དེ་ཞུ་གཏུག་བྱེད་མཁན་ཡོད་རྒྱུ་གི་སྤྱི་དམངས་གཏུག་བཤེར་གི་ནང་གསེས་ནང་ལ་བཅུག་པ་འགྲིག་གི་ཡོད་མ་རེད། སྡེ་ཚན་བཅུག་ས་དེ་ནོར་བསྡད་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་ཚོ་ལ་བཅུག་ས་རག་གི་ཡོད་མ་རེད། ཁོ་རང་ཚོས་ཁྲིམས་འགལ་གྱི་ཁྲིམས་ལུགས་དེ་བཟོས་ནས་བཟོ་ལུགས་གཞུག་ལ་ཐ་ན་བཅུག་ས་ཡང་རག་གི་ཡོད་མ་རེད། དེ་འདྲ་བྱས་ནས་གི་ཁྲིམས་འགལ་གྱི་བཟོ་བཅོས་རེད་དེ། ཁྲིམས་འགལ་ཡིན་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྩ་འཛིན་གྱི་ཁྲིམས་ལུགས་ཆགས་བསྡད་ཡོད་རེད། ཁྲིམས་ཀྱི་དངོས་གཞི་དེ་རྩ་འཛིན་གྱི་ཁྲིམས་ལུགས་ཆགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དབྱིན་ཇིའི་སྒོ་ནས་ཞུས་པ་གི་substantive law ཟེར་གྱི་ཡོད་རེད། དེ་མིན་ལ། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། Substantive law རྩ་འཛིན་གྱི་ཁྲིམས་ལུགས་དེ་ཡིན་པ་ཡིན་ན་མི་མང་གི་སྤྱོད་པ་འདི་འདྲ་ཞིག་སྲུང་དགོས་ཀྱི་འདུག་སྤྱོད་པ་འདི་འདྲ་ཞིག་དང་འགྲིག་གི་འདུག་འདི་འདྲ་ཞིག་དང་འགྲིག་གི་མི་འདུག་ཟེར་ནས་གི་དེའི་ཁྲིམས་ལུགས་དེ་རེད། མི་མང་གི་སྤྱོད་པ་འདི་བྱེད་དང་། འདི་མ་བྱེད། འདི་ཡིན་ན་འགྲིག་གི་འདུག་དང་མི་འདུག་ཟེར་ནས་གི་ཁྲིམས་ལུགས་བཟོ་ཡག་གི་སྐུ་དབང་དེ་གྲོས་ཚོགས་ལ་ཡོད་རེད་མ་གཏོགས། ཁྲིམས་ཞིབ་ཁང་ལ་ཡོད་མ་རེད། ཁྲིམས་ཞིབ་ཁང་དེ་སྤྱིར་བཏང་གི་ཁྲིམས་ལུགས་ལ་ལྟ་རྟོག་བྱེད་མཁན་དང་། ཁྲིམས་ལུགས་བཞིན་དུ་ལས་ཀ་ལས་མཁན་དེ་མ་གཏོགས་ཁྲིམས་ལུགས་བཟོ་མཁན་དེ་མ་རེད། རྩ་འཛིན་གྱི་ཁྲིམས་ལུགས་ཡིན་པ་ཡིན་ན་གྲོས་ཚོགས་མ་གཏོགས་ཁྲིམས་ཞིབ་ཁང་གིས་བཟོ་ཆོག་གི་ཡོད་མ་རེད་ཟེར་ནས་གི་ཐ་ན་ནམ་རྒྱུན་ཚིག་གཅིག་ཡིན་པ་ཡིན་ན་ཡང་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ནམ་རྒྱུན་ཚིག་གཅིག་དང་ཁོ་རང་ཚོས་བཟོས་པ་གི་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་ཁྲིམས་འགལ་ཡིན་པ་མོ་རང་ཧ་གོ་བསྡད་ཡོད་རེད། ཧ་གོ་གོ་གི་ལ་ཡང་ཁྲིམས་ལུགས་དེ་བཟོས་པ་དེ་དངོས་དྲང་གནས་གི་ཁྲིམས་འགལ་རེད། ཁྲིམས་འགལ་བྱེད་མཁན་དེ་ནམ་རྒྱུན་ཚིག་གཅིག་ཁོ་རང་དང་དེ་ནས། ཁོ་རང་གི་བོ་སི་ཟེར་བ་ཁྲིམས་ཞིབ་པ་དེ་ཚོ་དང་ཟམ་གདོང་རིན་པོ་ཆེ་དེ་ཚོ་རེད། རྩ་འཛིན་གྱི་ཁྲིམས་ལུགས་དེ་གྲོས་ཚོགས་མ་གཏོགས་ཁྲིམས་ཞིབ་ཁང་གིས་བཟོ་ཆོག་གི་མ་རེད་ཟེར་ནས་སྐད་ཆ་མོ་རང་ཡང་ངོས་ལེན་བྱས་ཡོད་རེད། ཞེས་པ་གི་དཔང་རྟགས་འདི་རེད་དེ། གང་རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་གའི་འདི་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དེ་ནི། ནམ་རྒྱུན་ཚིག་གཅིག་ཡིན་པ་ཡིན་ན། མ་གཞི་མོ་རང་ཟམ་གདོང་རིན་པོ་ཆེ་དང་ཁྲིམས་ཞིབ་པ་དེ་ཚོས་རྒྱབ་སྐྱོར་བྱེད་མཁན་དང་། དེ་ཚོའི་ཆེད་དུ་ལས་ཀ་ལས་མཁན་གྱི་དེ་འདྲ་གི་ཁྲིམས་རྩོད་མ་ཅིག་རེད། ཡིན་པ་ཡིན་ནའང་གསར་འགོད་པ་གི་དྲི་བ་བཏང་ནས་ཡོང་དུས་ནི་གི་ད་མོ་རང་ཡིན་པ་ཡིན་ནའང་ལོ་རྒྱུས་སྒང་ནས་གི་ནག་ཉེས་དེ་འཁུར་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སྐབས་དེ་དུས་ཁྲིམས་ཞིབ་ཁང་ལ་སྤྱིར་བཏང་གི་རྩ་འཛིན་གྱི་ཁྲིམས་ལུགས་དེ་བཟོ་བའི་གི་ཐོབ་ཐང་ཡོད་མ་རེད། ཡིན་པ་ཡིན་ནའང་། ད་སྐབས་དེ་དུས་ཆ་རྐྱེན་དང་མཐུན་རྐྱེན་མ་འདང་བའི་དབང་གིས་རེད་ཟེར་གྱི་འདུག་བ་ད། ཁྲིམས་ཞིབ་ཁང་ལ་ཆ་རྐྱེན་དང་མཐུན་རྐྱེན་མ་འདོམས་པ་དབང་གིས་ཡིན་ས་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཡིན་ས་རེད་ཟེར་བ་ཡིན་ན་རེད་ཟེར་གི་ཡོད་རེད། མདོར་བསྡུས་ཞུས་པ་ཡིན་ན། དེ་ཡིན་དུས་ཙམ་པ་ང་ཚོ་སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐོག་མ་འདི་དོན་ཚན་67འདི་མཐོང་དུས་འདི་གྲོས་ཚོགས་བཟོ་ཡག་གི་ལས་འགན་མ་རེད་པས་ཟེར་ནས་བསམ་གི་འདུག་སྟེ། ཡིན་ནའི་སྐབས་དེ་དུས་ཙམ་པ་ལ་དོན་ཚན་67འདི་ཕལ་ཆེར་ཨ་ནི་ཁྲིམས་ཡིག་བཟོ་ཡག་ལ་ཨ་ནི་ཨེགས་པར་ཊིས་མི་གི་ནུས་པ་དང་མི་འགྲོ་ཆ་ཚང་བ་མེད་པས་མེད་འགྲོ་བསམ་གི་འདུག་དེ་ཡིན་དུས། དེའི་ཁྲིམས་ལུགས་བཟོས་པ་དེ་ནོར་བསྡད་ཡོད་རེད། མོ་རང་འདྲ་བོ་ཡིན་པ་ཡིན་ནའང་ཁྲིམས་ཀྱི་དངོས་གཞི་བཟོས་པ་དེ། དེ་བཟོ་མཁན་གྱི་གྲས་ནས་ཡོད་རེད་བ། མོ་རང་ཡིན་པ་ཡིན་ནའང་ཁྲིམས་རྩོད་མ་རེད། སྐབས་དེ་དུས། སྐབས་དེ་དུས་མོ་རང་ཁྲིམས་རྩོད་མ་བྱེད་ས་དེ་ཡང་སྤེན་པ་ཚེ་རིང་གི་ཁ་བྱང་ཨང་20པ་ཆེད་དུ་ཁྲིམས་རྩོད་མ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་བྱེད་ཀྱི་ལ། ད་མོ་རང་འདྲ་བོ་ཡིན་པ་ཡིན་ན་སྐབས་དེ་དུས་ཁྲིམས་ཀྱི་དངོས་གཞི་བཟོ་མཁན་གྱི་ཁྲིམས་རྩོད་མ་ཟེར་ན་མི་འདུག་ཚོགས་ཆུང་ཁོངས་སུ་བསྡད་ནས་ཁྲིམས་བཟོ་གི་ཡོད་རེད། དྲང་མོ་ཞུས་པ་ཡིན་ན་ཁྲིམས་རྩོད་པ་ཁག་ཅིག་དང་ཁྲིམས་ཞིབ་ཁང་ལ་བོད་པ་ཚང་མ་ལ་ཉེས་པ་བཏང་ཆོག་ཡག་གི་དེ་འདྲ་གི་ཁྲིམས་ལུགས་གལ་ཆེན་པོ་ཞེ་པོ་ཅིག་རྩ་འཛིན་གྱི་ཁྲིམས་ལུགས་དེ་འདྲ་བཟོ་ཆོག་གི་ཡོད་མ་རེད་བ། མ་རེད། གྲོས་ཚོགས་ལ་སྐད་ཆ་མ་དྲིས་ནས་བཟོས་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཞིག་བཟོས་པ་ཡིན་ན་ད་ནི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་ཅིག་བཟོས། དེ་ནས་བོད་པ་དེ་ཚོ་ལ་ཉེས་པ་བཏང་ནས་དེ་འདྲ་ཞིག་འགྲོ་ཡག་གི་ལམ་ཁ་ཅིག་ཡོད་རེད་བ། ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ཁྲིམས་ལུགས་འཛིན་སྐྱོང་བྱེད་མཁན་རེད་མ་གཞི་ཁྲིམས་ལུགས་དེ་བཟོ་མཁན་མ་རེད་བ། ཁྲིམས་ལུགས་བཟོ་མཁན་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ད་རྩ་འཛིན་གྱི་ཁྲིམས་ཡིག་དེ་ཚོ་བཟོ་གི་ཡོད་རེད་བ། རྩ་འཛིན་གྱི་ཁྲིམས་ཡིག་དེ་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་ལྷན་ཚོགས་བཟོ་དགོས་རེད། ནམ་རྒྱུན་ཚེས་གཅིག་གི་ཁྲིམས་ཀྱི་དངོས་གཞི་བཟོས་པའི་སྐབས་སུ། དེ་བཟོས་པ་གི་དབང་ཆ་དེ་བཟོ་མཁན་དེ་གྲོས་ཚོགས་རེད་མ་གཞི་ཁྲིམས་ཞིབ་པ་མ་རེད་ཟེར་ནས་མོ་རང་གི་གསལ་པོ་བཤད་འདུག་གསལ་པོ་བཤད་པ་གི་དཔང་རྟགས་འདི་རེད། ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་པ་རེད་ཟེར་ན། ཁྲིམས་ལ་ཁག་གཉིས་ཡོད་རེད། Substantive law དང་Procedural law ལ། རྩ་འཛིན་དང་འགྲོ་ལུགས་ཀྱི་ཁྲིམས་ཡིག་ལ། རྩ་འཛིན་ཁྲིམས་ཡིག་ལ་མི་མང་ལ་འབྲེལ་བའི་གི་ཐོག་ནས་ཁྲིམས་ཡིག་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཡང་ལས་འགན་དང་འབྲེལ་བའི་གི་ཁྲིམས་ཡིག་དེ་འདྲའི་གི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་འབྲེལ་བ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་བཟོས་པ་འདི་ལ་Substantive law ལ། རྩ་འཛིན་གྱི་ཁྲིམས་ཡིག་ལ་ནི་འདུག་སེ་ནི་ལོགས་སུ་ཡོད་རེད། འགྲོ་ལུགས་ཁྲིམས་ཡིག་ལབ་ན་ད་རྩ་འཛིན་ཁྲིམས་ཡིག་འདི་ཨ་ནི་ལག་བསྟར་བྱེད་སྟངས་དང་འདི་ཁྲིམས་ཁང་ལ་བརྒྱུད་དུས་ཨ་ནི་བྱ་རིམ་འགྲོ་སྟངས་ཅིག་འདི་ལ་འགྲོ་ལུགས་ཁྲིམས་ཡིག་ལབ་ཀྱི། Procedural laws ལབ་ནི། ད་Substantive law དེ་ག་དུས་ནས་གྲོས་ཚོགས་ཀྱིས་བཟོ་དགོས་ཡ་གི་སྤྱི་བཏང་གི་ཁྲིམས་ག་བ་ཡིན་ནའི་རྒྱལ་ཁབ་ག་བ་ཡིན་ནའི་Substantive law དེ་རྒྱ་གར་གྲོས་ཚོགས་ནས་བཟོ་དགོས་རེད། ད་ག་ནང་བཞིན་གྲོས་ཚོགས་ནས་བཟོ་དགོས་ཡ་གི་ལས་ཀ་འདྲ་བོ་ཅིག་རེད། ད་ཁོ་རང་ཚོས་སྐྱག་རྫུན་བཤད་ཀྱི་ཡོད་རེད་བ། ཁོ་རང་ཚོས་མགོ་སྐོར་བཏང་ནས་རྫུན་མ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཟམ་གདོང་རིན་པོ་ཆེ་དང་ཁྲིམས་ཞིབ་པ་རྣམ་རྒྱལ་ཚེ་སྐྱིད། དེ་ནས་ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས། ངག་དབང་རབ་རྒྱས་ཡིན་པ་ཡིན་ན་སྐབས་དེ་དུས་ཁྲིམས་ཀྱི་དངོས་གཞི་བཟོ་མཁན་གྱི་ཁྲིམས་ཞིབ་པ་རེད། ཁོ་ཚོ་གསུམ་ཀ་ལྟ་བ་མཐུན་གྱི་ཡོད་མ་རེད། ངག་དབང་རབ་རྒྱས་འདྲ་བོ་ཡིན་པ་ཡིན་ན། ཁྲིམས་ཀྱི་དངོས་གཞི་ཁྲིམས་ཞིབ་པ་གིས་བཟོས་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་ཟེར་ཡ་གི། ད་དེ་དོན་དག་དེ་ཁ་གསལ་བོ་ཡོད་མ་རེད། བཅའ་ཁྲིམས་ནང་ལོགས་ནས་ཀྱི་ཁ་གསལ་བོ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་དཔང་རྟགས་ངས་འོག་ནས་བཀོད་ཀྱི་ཡིན། རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ། སྤྱིར་བཏང་ད་ལྟ་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་ནས་ད་གཏན་འབེབས་གནང་གི་ཡོད་རེད། དེ་ཚོ་གྲོས་ཚོགས་ནས་ཡང་དེའི་ཐོག་ལ་མོས་མཐུན་རྒྱབ་སྐྱོར་དགོས་ཀྱི་ཡོད་དེ་གནད་འགག་གཟིགས་ཀྱི་ཡོད་ན། འདི་བཅའ་ཁྲིམས་ནང་གསལ་ཡོད་མ་རེད། ད་དེའི་དོན་དག་ངས་གོང་དུ་ཞུས་ཡོད་པ་ད་ལྟ་ཁྲིམས་ཡིག་ཁག་གསུམ་འདི་གཏན་འབེབས་དུ་96ལ་ནི་བསྐྱར་བཅོས་མང་པོ་ཕྱིན་ཡོད་རེད། སྤྱི་དམངས་གཏུག་བཤེར་ལ་ད་ལྟ་ཁྲིམས་ཀྱི་ངོས་བཞེས་ཟེར་མཁན་འདི། 2019གི་ཕྱི་ཟླ་10པའི་ཚེས་14དགོང་དག་དེ་ཕྱིན་ཡོད་རེད། དེ་ག་འདྲ་ཕྱིན་ཡོད་རེད་ཟེར་ན་དེ། ག་ཚོད་ང་ཚོའི་ཁྲིམས་ཞིབ་བསྐྱར་བཅོས་ལྷན་ཚོགས་ཅིག་འདུག་སེ་བཙུགས་གནང་རེད། ད་ངག་དབང་རབ་རྒྱས་ཡིན་ན་གསལ་བོ་བཤད་ཀྱི་འདུག་ཁྲིམས་ཀྱི་དངོས་གཞི་བཟོ་ཆོག་དང་མི་ཆོག་གི་སྐུ་དབང་དེ་ཁྲིམས་ཞིབ་ཁང་ལ་ཡོད་རེད་ཡོད་མ་རེད་ཟེར་ནས་ཀྱི་བཅའ་ཁྲིམས་ནང་ལོགས་ནས་ཀྱི་གསལ་བོ་ཡོད་མ་རེད་ཟེར་ནས་ཀྱི་ངག་དབང་རབ་རྒྱས་ཀྱིས་གསལ་བོ་གསུང་གི་འདུག་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ཧམ་པ་བཤད་ནས། ཁྲིམས་ཞིབ་ཁང་ལ་ཁྲིམས་ཀྱི་དངོས་གཞི་བཟོ་ཆོག་གི་སྐུ་དབང་ཡོད་རེད། རྩ་འཛིན་གྱི་ཁྲིམས་ལུགས་དེ་ཚོ་བཟོ་ཆོག་གི་སྐུ་དབང་ཡོད་རེད་ཟེར་ནས་ཀྱི་གསུང་གི་ཡོད་རེད། ཡིན་པ་ཡིན་ནའང་རྣམ་རྒྱལ་ཚེ་སྐྱིད་ཀྱིས་སྤྱིར་བཏང་གི་རྒྱལ་སྤྱིའི་འགྲོ་སྟངས་བྱས་པ་ཡིན་ན་རྩ་འཛིན་གྱི་ཁྲིམས་ལུགས་དེ་ཚོ་གྲོས་ཚོགས་ཀྱིས་བཟོ་ཡ་མ་གཏོགས་ ཁྲིམས་ཞིབ་ཁང་ལ་བཟོ་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ནས་གི་སྐད་ཆ་ཞིག་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ད་ཁྲིམས་ཞིབ་ཁང་ལ་སྤྱིར་བཏང་གི་མཐུ་ཆེན་དང་མི་མ་འདང་པ་ཞིག་ནས་གི་དེ་ནས་ཞིབ་འཇུག་ཡག་པོ་བྱེད་མ་ཐུབ་པའི་དབང་གིས་ད་ཁོ་རང་ཚོ་དེ་འདྲ་ཞིག་བཟོ་རྒྱུ་རེད་ཟེར་ནས་གི་མོ་རང་སྐད་ཆ་བཤད་གི་འདུག་ད་ཁྲིམས་ཞིབ་ཁང་ལ་སྐབས་དེ་དུས་མི་མ་འདང་བ་ཡིན་ན་འདྲ་གི་འདུག་ཞིབ་འཇུག་ཡག་པོ་བྱེད་མ་ཐུབ་པའི་བཟོས་པ་ཡིན་ན་འདྲ་གི་འདུག་ད་གང་ལྟར་ཀྱང་དེ་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་བཅའ་ཁྲིམས་ཀྱི་ཁྲིམས་ཞིབ་ཁང་ལ་བོད་པ་ཚང་མ་ལ་ཉེས་པ་བཏང་ཆོག་ཡག་གི་ཁྲིམས་ཀྱི་དངོས་གཞི་ཟེར་ཡག་བཟོ་ཆོག་ཤེས་ཀྱི་དབང་ཆ་དེ་སྤྲད་ཡོད་མ་རེད། ཁྲིམས་ལུགས་དེ་འདྲ་ཅིག་བཟོ་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་གྲོས་ཚོགས་བཟོ་དགོས་ཡོད་རེད། གང་ཡིན་ཟེར་བ་ཡིན་ན་མི་མང་གི་སྤྱི་འཐུས་དེ་ཚོས་སོ་སོ་སྐུ་ཚབ་བྱས་ནས་གདམ་རྒྱུ་རེད་བ། མི་མང་གི་སོ་སོ་གི་དབང་ཆ་དེ་སྤྱི་འཐུས་ལག་པ་ལ་སྤྲད་ཚར་རེད་ད། སོ་སོ་གི་གཞི་རྩའི་ཐོབ་ཐང་ཅིག་ཡོད་རེད་བ། ད་དེ་འཚོ་གནས་དང་དཔལ་འབྱོར་གྱི་ཐོབ་ཐང་། དེ་ནས་སྨྲ་བརྗོད་རང་དབང་གི་ཐོབ་ཐང་དེ་ཚོ་སྤྲད་ཡོད་མ་རེད་མ་གཏོགས། དེ་མ་ཡིན་པ་སྤྱིར་བཏང་གི་ད་སོ་སོ་སྒེར་གྱི་དབང་ཆ་མང་པོ་ཞིག་ཅིག་གྲོས་ཚོགས་ལ་སྤྲད་ཚར་རེད། གྲོས་ཚོགས་ཀྱི་ཁྲིམས་ལུགས་བཟོས་ནས་ད་ནི་མི་མང་གྲོས་ཚོགས་ལ་ཉེས་པ་གཏོང་ཡག་གི་ཁྲིམས་ལུགས་བཟོ་ཡག་གི་ཐོབ་ཐང་དང་འགན་དབང་དེ་ཡོད་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཁང་ཁྲིམས་བཟོ་མཁན་རེད། ཡིན་པ་ཡིན་ནའང་གྲོས་ཚོགས་ཀྱིས་ཁྲིམས་མ་བཟོས་པ་བྱས་ནས་རྩ་འཛིན་གྱི་ཁྲིམས་ཡིག་དེ་ད་ལྟ་ཁྲིམས་ཞིབ་ཁང་གིས་བཟོས་ནས། ཁྲིམས་ཞིབ་ཁང་གིས་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་བཟོས་ནས་ད་ནི་བོད་པ་དེ་ཚོ་ཉེས་པ་བཏང་པ་མ་ཟད་སྤྱི་འཐུས་རྒྱུན་ལས་ལ་ཡང་ཉེས་པ་གཏོང་གི་ཡོད་རེད། དེ་ཙམ་ཞིག་མ་ཟད་བོད་པ་གང་ཟག་སྒེར་པ་སུ་དང་སུ་ཡིན་པ་ཡིན་ནའང་ཉེས་པ་གཏོང་ཡག་གི་དེ་འདྲ་ཁྲིམས་ལུགས་བཟོས་ཡོད་རེད། དྲང་མོ་བཤད་པ་ཡིན་ན་དེ་བཟོ་དགོས་ཡ་དེ་ཁ་མཆུ་ཨང་20་ཐམ་པ་དེ་འགྲོ་གི་འདུག་སྐབས་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་གིས་དེ་ངོས་ལེན་མ་བྱས་པ་ཡིན་ན། དེ་ནས་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་ལྐོག་ལྐོག་སུད་སུད་ནས་ཁོ་རང་ཚོས་བཟོས་ཚར་བ། དེ་ནས་བཟོས་ནས་ཁོས་དེ་སྲིད་སྐྱོང་བློ་བཟང་སེང་གེའི་སྒང་ལ་ལག་ལེན་བསྟར་ཐབས་ཤེས་ཐོན་འགྲོ། ཡིན་པ་ཡིན་ནའང་སྲིད་སྐྱོང་བློ་བཟང་སེང་གེ་གིས་ཁ་མཆུ་ཨང་20་ཐམ་པ་གི་ད་མ་དྲང་བ་གི་ཁྲིམས་ཆད་བཅད་པ་དེ་ཡང་ངོས་ལེན་བྱས་ནས་ཁོས་ད་སྐྱོན་བརྗོད་བྱས་ཡོད་མ་རེད། ཁ་མཆུ་ཨང་20་པ་དེ་འགྲོ་བཞིན་པའི་སྐབས་དེ་རེད། ད་ཡང་འདི་ང་ཚོས་འདི་ག་རེ་ཟེར་གཏན་འབེབས་བྱས་པ་ཡིན་ན། ཁ་མཆུ་འདི་ལ་བརྟེན་འདི་བཟོས་རེད་ཟེར་ཡང་སྤྱི་ཚོགས་ནང་ལ་སྐད་ཆ་དེ་བགྲོ་གླེང་ཞིག་འགྲོ་དགོས་རེད་བ། དེ་འདྲ་སོང་ཙང་ཁ་མཆུ་ཨང་20་པ་ང་ཚོ་དཔྱད་ཁྲ་བཏང་ནས་དགོང་དག་ད་ན་ཨ་ནི་དེ་ང་ཚོས་ག་རེ་ཟེར་དེ་གཏན་འབེབས་བྱས་རེད། གང་ཡིན་ཟེར་ན་སང་ཉིན་དེ་10་པའི་ཚེས་ག་རེ་ཟེར་15་ལ་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་བཀའ་བཀྱོན་འཁྱུག་དགོས་རེད་བ། དེ་འདྲ་སོང་ཙང་དེ་ང་ཚོའི་སྐབས་ལ་གཏན་འབེབས་བྱས་པ་མ་གཏོགས། ད་གོང་ནས་ཁྲིམས་ཞིབ་པ་ངག་དབང་རབ་རྒྱས་སྐད་ཆ་གསལ་བོ་བཤད་ཀྱི་འདུག་ཁྲིམས་ཀྱི་དངོས་གཞི་བཟོ་བའི་སྐབས་སུ་ཁ་མཆུ་ཨང་20་ཐམ་པ་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ལ་དེ་བཟོས་ཡོད་ཟེར་ནས་གི་ཞུས་པ་ཡིན་ན། དེ་ནས་སྤྱི་ཚོགས་ནང་ལོགས་ནས་གི་འཁྲུག་རྐྱེན་རྒྱ་ཆེན་པོ་ཞིག་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ལ་དེའི་སྒང་ལ་རྒྱབ་སྐྱོར་ཡོད་དང་མེད་གི་བཀའ་འཁྲོལ་ཞིག་ཡོད་མ་རེད། མི་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་རེད་ཟེར་གི་འདུག་རྒྱུ་མཚན་གཉིས་པ་དེ་ཁོ་རང་གོང་ནས་གི་གསུངས་པ་ནང་བཞིན་དུ། བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་ཁང་ལ་ཁྲིམས་ཀྱི་དངོས་གཞི་བཟོ་ཆོག་དང་མི་ཆོག་གི་སྐད་ཆ་དེ་ཁ་གསལ་བོ་ཡོད་མ་རེད། ཁ་གསལ་བོ་མེད་པའི་དབང་གིས་ཁོ་རང་ཚོས་གྲོས་ཚོགས་ལ་སྐད་ཆ་དྲིས་ཡོད་མ་རེད་ཟེར་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོས་གོ་སྐབས་དམ་འཛིན་བྱས་ནས་གྲོས་ཚོགས་ལ་སྐུལ་མ་བརྒྱབ་ནས་ཁྲིམས་ལུགས་དེ་ཁྲིམས་འགལ་སྒང་ནས་བཟོས་པ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། འོས་བསྡུ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་མ་དྲིས་ནས་ཁྲིམས་ཀྱི་དངོས་གཞི་བཟོས་པ་དེ་ཁྲིམས་འགལ་རེད། བཅའ་ཁྲིམས་ཁོ་རང་ཚོ་ལ་སྐུ་དབང་དེ་གནང་ཡོད་མ་རེད། བཅའ་ཁྲིམས་67་ནང་ལོགས་ནས་ཁོ་ཚོ་ལ་དེ་འདྲ་རྩ་བ་ཉིད་ནས་སྐུ་དབང་སུ་གནང་ཡོད་མ་རེད། མ་གནང་བ་མ་ཟད་སྤྱིར་བཏང་གི་འགྲོ་སྟངས་ཤེས་པ་ཡིན་ནའང་མང་གཙོ་གི་རྒྱལ་ཁབ་ཀྱི་འགྲོ་སྟངས་དང་ཁྲིམས་ལུགས་ཀྱི་འགྲོ་སྟངས་ཚང་མ་ཤེས་པ་ཡིན་ནའང་རྩ་བ་ཉིད་ནས་གི་དེ་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་མ་དྲིས་ནས་གི་དེ་འདྲ་གི་ཁྲིམས་ལུགས་གལ་ཆེན་པོ་ཞིག་ཅིག་བཟོ་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་གསལ་བོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲིམས་ཞིབ་ཁང་གིས་བཟོས་པ་གི་ཁྲིམས་ཀྱི་དངོས་གཞི་དེ་ཁྲིམས་འགལ་རེད། ཁྲིམས་འགལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བཅའ་ཁྲིམས་དོན་ཚན་5་པ་ནང་བཞིན་དུ་བྱས་ནས་གི་རྩིས་མེད་གཏོང་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། གལ་རྩིས་མེད་མ་བཏང་པ་ཡིན་ན་གྲོས་ཚོགས་ཀྱི་དེ་ལ་རྒྱབ་གཉེར་ཡིན་གཅིག་མིན་གཉིས་ཐོབ་དགོས་ཀྱི་རེད། གྲོས་ཚོགས་ནང་ནས་ཐག་མ་བཅད་པ་ཡིན་ན་ད་ཁྲིམས་ལུགས་དྭངས་མ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་གྲོས་ཚོགས་ཀྱིས་དེ་ལ་རྒྱབ་གཉེར་བྱས་ཡོད་མ་རེད། དེ་ནས་ཁག་ཅིག་དེ་འདྲ་ཟེར་གྱི་འདུག་བ། ད་དེ་ བཟོས་སྐབས་དེ་ནི་ཁྲིམས་ཀྱི་དངོས་གཞི་བཟོས་ཡོད་རེད། སྐབས་དེ་དུས་བཟོས་པ་ཙམ་ཞིག་མ་ཟད། སྤྱི་འཐུས་གྲོས་ཚོགས་ལ་སྙན་ཞུ་ཕུལ་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་རྒྱུན་ལས་འདི་ཚོས་བདག་པོ་ཡག་པོ་རྒྱག་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་སྤྱི་འཐུས་ལ་སྙན་ཞུ་ཕུལ་བ་དེ་ལྐོག་ལྐོག་སུད་སུད་ཀྱིས་ཕུལ་ཡོད་རེད་མ་གཞི་ཆོག་མཆན་ཡོད་དང་། ཁྱེད་རང་ཚོས་དེ་ལ་འདོད་པ་ཡོད་དང་མེད་ཡོད་རྩ་བ་ཉིད་ནས་སྙན་ཞུ་ཕུལ་ཡོད་མ་རེད། རེ་བ་ཞུས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་འཐུས་རྒྱུན་ལས་འདི་ཚོས་དང་། ཐ་ན་སྤྱི་འཐུས་ཚོགས་གཙོ་ཡིན་པ་ཡིན་ནའང་ཁྲིམས་ཀྱི་དངོས་གཞི་བཟོས་ཡོད་པ་དེ་ཧ་གོ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཧ་མ་གོ་བ་ཞིག་ནས་བཟོས་པ་དེ་རྐུན་མ་བརྐུས་པ་རེད། རྐུན་མ་བརྐུས་པ་དང་གཡོ་སྒྱུ་འཁྲབ་པ་གི་ལས་ཀ་དེ་རྐུན་མ་དང་ཇག་པ་གིས་བྱེད་ཀྱི་རེད་བ། ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་རྐུན་མ་བརྒྱབ་ནས་ཁྲིམས་ལུགས་བཟོ་བཅུག་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྐུན་མ་དེ་ལམ་འགྲོ་བརྒྱུད་ནས་རྐུ་ཐུབ་པ་ཡིན་ན་ཡང་དེ་ཚད་དང་ལྡན་པ་ཅིག་ཡིན་པ་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོས་རྐུན་མ་བརྒྱབ་པ་དེ་ཧ་གོ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁྲིམས་ལུགས་དེ་ཡིན་གཅིག་མིན་གཉིས་ཀྱི་རྩ་མེད་བཏང་དགོས་ཡོད་རེད། དེ་མ་གཞི་ད་སྤྱི་འཐུས་ཚོས་བརྐུས་པ་རེད་ཟེར་ནས་ཁ་ཅིག་སྐད་ཆ་བཤད་མཁན་འདུག་བ། དེ་ཚོ་མ་རེད། རྐུན་མ་བརྒྱབ་པ་ཡིན་ན། རྐུན་མ་དེ་སྡུག་པ་རེད་མ་གཞི་རྐུན་མ་རྒྱག་སའི་ཁང་བདག་དེ་སྡུག་པ་མ་རེད་བ། ཁོ་རང་ཁང་བདག་གི་ཁང་པ་ཡག་པོ་སྲུང་མ་ཐུབ་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྐུན་མ་ཡོང་བ་རེད། རྐུན་མ་ལ་ཉེས་པ་ཡོད་མ་རེད་ཟེར་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་བྱས་པ་ཡིན་ན་ལས་རྒྱུ་འབྲས་དང་འཇིག་རྟེན་གྱི་འགྲོ་ལུགས་ཚང་མ་མ་འགྲོ་བ་ཆགས་ཀྱི་ཡོད་རེད། རྐུན་མ་དེ་གིས་རྐུ་བྱས་པ་དེ་འགྲིག་གི་ཡོད་མ་རེད། ཁང་བདག་གིས་ཤེས་ཡོད་མེད་ལ་མ་ལྟོས་པ་ཞིག་ཁང་བདག་གིས་ཧ་གོ་ན་ཕུན་སུམ་ཚོགས་པ་རེད། ཁང་བདག་གིས་ཧ་མ་གོ་བ་ཡིན་ན། ཧ་མ་གོ་ས་ནས་རྐུན་མ་བརྒྱབ་པ་དེ་འགྲིག་གི་ཡོད་མ་རེད། རྐུན་མ་བརྒྱབ་པ་གི་ལས་ཀ་དེ་ནག་ཉེས་ཅན་དང་ནོར་འཁྲུལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་བཤད་མ་བཅུག་པ་བྱས་ནས་ལྐོག་ལྐོག་སུད་སུད་ཀྱིས་སྙན་ཞུ་ཕུལ་ནས་ལྐོག་ལྐོག་སུད་སུད་ཀྱིས་ཁྲིམས་ལུགས་བཟོ་བ་དེ་ཁྲིམས་འགལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ཁྲིམས་ལུགས་དེ་རྩིས་མེད་གཏོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། འོ་དེ་འདྲའི་ཚང་མ་ལ་ཐུགས་རྗེ་ཆེ། གི་རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་རང་ནས་ཐག་གཅོད་གནང་ཡག་གི་སྐུ་དབང་ཡོད་རེད། ཡོད་དེ་ཡོད་དེ། བཅའ་ཁྲིམས་དོན་ཚན་1་ནང་སྤྲད་ཡོད་རེད་བ། གང་རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་ག་དེ་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དེ་ནི།